Red Trail འགྲོ། ནམ་རྒྱུན་མི་དཀྱུས་མ་དེ་ཚོ་ག་དེ་འགྲོ་རེད། འདི་ Blue Trail འདི་འགྲོ་རོ། འདི་ཤར་རྒྱག་ཡ་རི་སྒང་འཛེག་འགྲོ། འདི་ང་ཚོ་འགྲོ་ཡ་འདི་དེ་རིང་ང་ཚོ་ Red Trail འགྲོ། Red Trail ལབ་ན་འདི་ནས་མར་འགྲོ་རོ། འདི་མར་འགྲོ་ཨ་ནི་ཕ་ནས་ཡ་ཤིང་ནགས་བར་འཛེག་ས་ཅིག་ཡོད་ད། ཨོ་ཁེ། तो आज हम जाएंगे Red Trail। चलो। Red འགྲོ་ཨ་འདི་ཅི་ལ་ Red ནས་ཨ་འདི་དེ་ལ་ stop དེ་ལ། All right. Let's hit the road. ད་དེ་ Bear Mountain གི་ lake དེ་གཡས་སྐོར་བརྒྱབ་ནས་འགྲོ་དེ་ཡོད། ད་དེ་ཕ་ཕྱོགས་ངོས་ལ་ཟམ་པ་དེ་བརྒལ་བ་ཡིན་ན་ནི་ག་ལ་རེད། དེ་ལ་བེ་ཀན་ལ་རེད། ད་དུ་ཞིག་འགྲོ། ད་ཨེ་འདྲ་ཟེར་ད་ཡ། དེ་རིང་ཡ། ཨོ་ཁེ། ད་འདི་ Red Trail གི་རྟགས་འདྲ་བོ་དེ་འདི་ཡིན་ས་རེད། ད་ཡིན་ན་འདི་ནི་ཡར་འགྲོ་མཁན་ཅང་མི་འདུག་ལམ་ཁ་འདི་ཚོ་ཡང་དེ་རློན་པ་བྱས་ལོ་མ་བྱས། འབྲི་ད་ཤོར་ས་རེད། འདི་སྒང་ལ་དེ་རྡོ་འདི་ག་ནས་མར་ཆུ་ཡོང་གི་འདུག་ཨ། ཨོ་ཡ་ད་དེ། अब देखो, आपका बाड़ी है, गुरुजी का बाड़ी है। ओह, ये वाला पहले से क्यों नहीं बताया ལབ་ཤག་ང་ར་ཤིང་ནགས་བར་ལ་ར་ཁྱད་མཚར་ཁྱད་མཚར་དེ་འདྲ་དགའ་བོ་ཡོད་ད། དེ་གཅིག་རག་སོང་ལ། I will show you here what I found. Oh. ཨེ་འདི་འདྲ་བོ་དེ་འདྲ་མི་འདུག་དེ། What this look like? Cobra. King cobra. Snake. Dragon འདྲ་བོ་དང་ dragon། དེ་བྱས། མགོ་བྱས་གཟུགས་པོ་བྱས་རྔ་མ་བྱས་དེ། ཚང་མ་འདུག་ཨ། ཡིན་ན་ཡང་ state གི་ law དེ་ལ་ཁྲིམས་དེ་ལ་ག་རེ་འདུག་ཟེར་ན་ར་གུ་རུ་ཇི། ག་རེ་མཐོང་བ་དེ་འཁྱེར་ཆོག་གི་མི་འདུག་ཨ། State park གི་ law ལ་ག་རེ་ཡོད་པ་དེ་ད་ག་རང་བཞག་གང་ཟེར་ན་ཁོ་རྫི་ཆུ་རེད་བ། ཁོ་རང་སྙིང་རྗེ་མོ་དེ་ nature རེད་འདུག་ད་ག་རང་ you cannot touch and you cannot pick and you cannot do anything. དེ་ཁྲིམས་རེད་དོ། ད་ complain བྱེད་མཁན་མ་བྱུང་ན་འགྲིག་གི་ཡོད་ཟེར། complain བྱུང་མཁན་བྱུང་ན་ཡང་དཀའ་ངལ་འཕྲད་ཀྱི་ཡོད་ཟེར་ད། ལས་སླ་པོ་མི་འདུག་ལྟད་མོ་ལྟ་མཁན་དེ་ཚོ་གི་ like དང་ dislike དེ་ཚོ་ལས་སླ་པོ་ཞིག་སྤྲད་ག་བྱེད་རེད་མ་གཏོགས་གི། ད་ཅིག་བཟོ་མཁན་དེ་ཚོ་ལ་དཀའ་ལས་ག་འདྲ་ཡོད་མེད་དེ་ཁོང་ཚོ་ཧ་གོ་གི་མ་རེད་ད། དངོས་གནས་ལ་ཡིན། སྔོན་མ་སྔོན་མ་ང་གི་ད་ལྟ་གྲོགས་པོ་ཅིག་གྲོགས་པོ་ཟེར་བ་གྲོགས་མོ་རེད་བ། ཧྥ་རན་སི་ལ། ག་རེ་ཟེར་མོ་མིང་ལ། ད་མིང་དྲན་པ་སོས་འགྲོ་སོས་འགྲོ་བྱས། དྲན་པ་བརྗེད་འགྲོ་བརྗེད་འགྲོ་བྱས། ལོ་མང་པོ་རེད་ཡ། ག་རེ་རེད། ཞེ་ཀོ་ཏོ་ཨོ་དི་ལ། ད་མིང་དྲན་སོང་། ཞེ་ཀོ་ཏོ་ཨོ་དི་ལ་ལབ་ཡ་ཅིག་མོ་དེ་འདྲའི་བི་ཌི་ཡོ་བཟོ་ཡ་དང་དེ་འདྲའི་ལྟད་མོ་བཟོ་ཡ་དགའ་བོ་ཡོད་ར། ཨ་ནི་དེ་གངས་ཤུར་བཏང་ས་ལ་འགྲོ་ནས་གངས་ཤུར་བཏང་ག་ཕྱིན་དུས་ག་ནས་ཨ་ནི་རྒྱབ་ལོགས་ཀྱི་བེག་གི་རུས་ཁོག་དེ་ཆག་སོང་། ཨོ་ཧོ། ཟླ་བ་7་སྨན་ཁང་ལ་བསྡད། ཨ་ལས། དེ་དུས་ཡང་ངེད་ཀྱི་ད་ Get Well གི་ཀཱར་དེ་བསྐུར། མ་ཎི་རི་བོ། ཨ་ནི་བྱིན་རླབས་དེ་འདྲ་བསྐུར་མྱོང་། དེ་འདུག་ག་ནས་ལྟད་མོ་བཟོ་ཡ་དེ་ག་ཚད་དཀའ་ལས་ཡོད་མེད་དང་དཀའ་ལས་ག་ཚད་རྒྱག་གི་ཡོད་མེད་དང་དེ་ཁ་ཤས་ཀྱི་ཐོག་ལ་སྲོག་བློས་བཏང་མཁན་མང་པོ་འདུག་ཨ་ཅེ། ཨོ་ཧོ། ལའིཀ་དང་ཌིས་ལའིཀ་སྤྲད་ཡ་ལ་ད་དཔེ་ལས་སླ་པོ་རེད་བ། མི་དེ་ཚོ་ཨ། ཁ་སང་ང་ཧྲུག་ད་ཡང་མ་ད་ད་སྲོག་བློས་བཏང་ཤག་ད། བསམ་བློ་ཅི་ཡང་མ་བཏང་ནས་ཅིག་སྤྲད་ཡ་ཅོ་ཨ། ད་ལའིཀ་སྤྲད་བཞག་ན་ག་རེ་ཡོད་རེད་ལབ་ཡ་ཅོ་ཨ། མཚམས་མཚམས་དངོས་གནས་ལ་ཡིན་ད་གལ་མི་འདུག་ལབ་ཡ་ཅོ་ཨ། Nothing loss རེད་བ། ཁྱོད་ཀྱི་ཁྱེད་སོ་སོའི་ངོས་ནས་གལ་འགྲོ་གི་ཡོད་མ་རེད་བ། མ་རེད། अगर हिम्मत है तो इस वीडियो को लाइक करके दिखाओ। अगर हिम्मत है तो सही बात है गुरु जी। ད་ག་རང་རེད་ད། थोड़ा सा पागल, थोड़ा सा दीवाना, मुझे दिल में དེ་རང་རེད་ད། དེ་རང་རེད་ད། यारा ओ यारा। འོ་ད་དེ་ Bear Mountain གི་ Red Trail གི་ཡར་ཕེབས་མཁན་ཚོ་ཡིན་ན། སྤོར་ཊི་ཤུ་དང་ཇིན་དེ་འདྲ་གྱོན་ནས་མ་ཕེབས་རོགས་བྱེད། ཨ་ནི་ཊེག་སུཊ་འདྲ་བོ་དང་། ཨ་ནི་ཊེ་ཀིང་གི་ཤུ། ཨ་ནི་ལག་ཤུབས་དང་དེ་འདྲ་ཡག་པོ་ཡོད་ན་ཡག་པོ་ཡོད་ས་རེད་མ་གཏོགས་ཀྱི་ཡང་ཞེ་ན་ཚ་བོ་འདུག་ལམ་ཁ་དཔེ་ཞེ་ན་ཚ་བོ་འདུག་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་དང་། ཨ་ནི་ནམ་རྒྱུན་ཊེ་ཀིང་ལ་འགྲོ་མ་ཤེས་མཁན་དེ་འདྲ་དང་། ཨ་ནི་ཅ་ལག་མང་པོ་འཁྱེར་ཡ་དེ་འདྲ་མ་གནང་རོགས་བྱེད་ཞུ་ཡ་ཡིན་ད། དེ་ཞེ་ན་ཚ་བོ་ཞུ་འདུག་དེ་འདྲ་རེད། བོད་པ་ཚོ། ཤ་དང་དེ་འདྲ་ཁྱེར་འདི་ག་མ་ཟ་བ་དེ་ཚོ་མོ་ཊ་ནང་ལམ་ཁ་བཞག་པ་དང་། དེ་ལམ་ཁ་དཔེ་ཞེད་སྣང་ཚ་པོ་འདུག་དངོས་གནས་ཁོ་རང་། དེ་མི་ག་འདྲ་ཁྱིམ་ཉོག་ལི་གང་མ་ཐུག་ག། Yeah, right. ཁོང་ཚོ་གི་མཐོང་གོ་རེད། ཨ་ནི་ངེད་ཀྱི་ད་ལྟ་དེ་ཀེམ་ར་གི་པར་རྒྱབ་སྟངས་དེ་བཟོས་བཞག་པ་རྩ་ནས་མ་རེད་ད། དེ་ལམ་ཁ་ག་འདྲས་ཡིན་ན་ད་ག་རང་སྟོན་གྱི་ཡོད། དངོས་གནས་ཁོ་རང་འདི། ལྷམ་གོག་ལ་ལྟ་དང་གོམ་པ་རྒྱག་སྟངས་ལ་ལྟ་དང་ཧ་གོ་རེད། ཨ་ནི། ངས་ལས་སླ་པོ་ཙོག་ཙག་དང་ང་མར་དང་ལྷམ་གོག་ལ་ཡོང་། དངོས་གནས་ཁོ་རང་གི་ད་དེ་འདྲས་རེད་ཤག། འདི་ལྷམ་གོག་དེ་ཨོ་སི་འདུག་ད། ལྷམ་གོག་གྷི་རིབ་འདི་ཡག་པོ་དཔེ་འདུག། གྷི་རིབ་ཡག་པོ་འདུག་ཨོ་འདི། ཨོ་འདི་འདྲི་ད་ཤོག་མི་འདུག། འདི་ལྷམ་གོག་ནང་ལ་ད་ལྷམ་གོག་ཡང་འདྲ་མི་འདྲ་ཡོད་ད། ལྷམ་གོག་ཧའི་ཀིང་ག་ཅིག་ཡོད་རེད། ཧའི་ཀིང་ནང་ལ་ཊེལ་རོ། ཁ་ཤས་ཤིང་ལ་འདྲི་ད་མ་ཤོང་ངེས་རེད་པས། ཨོ་ཊེལ་ཤུས། མའུན་ཊེན་ཤུས། འདྲ་མི་འདྲ་ད། ཊེལ་ཤུས་ལ་ན་ཊེལ་ཁོ་རང་ནང་རྒྱུག་ཤ་ལེན་འགྲོ་ཡས་དོ། ད་ལམ་ཁ་ཨེ་འདྲ་རེད། I see. ཁ་ཤས་ཡང་བྲག་སྒང་ལ་འཛེག་ཡས་ཀྱི་ལྷམ་གོག་རེད། རྡོ་དེ་འདྲའི་སྒང་ལ་རོ། རྡོ་སྒང་ལ་འཛེག་ཡས་རེད། དེ་ཡང་ཁ་ཤས་རྡོ་རུང་ནང་འགྲོ་ཡས་དེ་འདྲ། རོ་རོ་རོ། ཨ་རི་ལུང་པ་ནང་ལ་ག་རེ་ཟེར་དེ། རྒྱ་གར་སྐད་ནང་མ་སོང་ན་ཤོག་पालना बहुत मुश्किल है भैया। बहुत महंगा है। ཅ་ལག་ཏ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 ག་དེ་ས་ཆ་ཏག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 ་ལ་བེད་སྤྱོད་བཏང་དགོས་སྐོར་གཙོ་བོ་དེ་རེད་བ། བྱས་ཙང་ལས་ད་ཅ་ལག་ཏག་ཅ་ལག་ས་ཆ་ག་བ་ས་འགྲོ་རོ། ཅ་ལག་འདྲ་མི་འདྲ་བཞག་ས་ཁང་པ་མེད། Right, right, right. I got your point. Right, right, right. ཁང་པ་དེ་གཙང་སྦྲ་གམ་ཤོད་ན་ཤེས་བྱས། ར། ཅ་ལག་མང་ཐག་ཆོད་དཀོན་མཆོག། རེད་དང་དངོས་གནས་དྲང་། ཨ་ནི་གནམ་གཤིས་པའི་ཚང་མ་སྟོན་གྱི་འདུག་ད། གནམ་གཤིས། གངས་རྒྱག་གི་འདུག། ཆར་པ་རྒྱག་གི་འདུག། ཙེ་ཙེ་ལ་འདུག་དྲང་མོ་ཞུ་དོ། དྲང་མོ་ཞུ་གི་འདུག། དེ་ལས་ད་ང་དྲག་གི་ད། ང་རྒད་པོ་དྲག་གི་འདུག་ཡ། དེ་ལས་ད་ལག་པ་གཉིས་ཀ་གཙོ་བོ་མི་འདུག་དེ། རེད། ང་ཚོ་དགོན་པ་གི་མ་ཆེན་རེད་བ། ཁོས་གཞས་ཅིག་བཏང་ཡས་བརྗོད། ཁོ་རྣ་བ་སྤྱི་བོ་ཆ་ཆང་དེ་གཏོང་ཤེས་དེ་བཏང་རེད། གཞས་འདི་ས་ཆ་འདི་ལ་མེ་ཅིང་དཔེ་བྱེད་ཀྱི་འདུག། ང་སྐད་ཡག་པོ་ཡོད་མ་རེད་ན་རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་དེ་བཏང་གི་ཡོད་ད། དེ་ག་ལ་ད་ལྟ་ཅིག་ཐང་ཆད་དེ་རོ། ཐང་ཆད་དེ་རོ། ཨོ། ཨ་རེ་ཡོ་རེ་མཐོན་པོ་མགོ་ལ་དེ་མ་འགྲོ་སེ་ལོ། ཨ་རེ་ཡོ་རེ་མཐོན་པོ་མགོ་ལ་དེ་མ་སོང་ན་གོ། ཨ་རེ་ཡོ་གྲོང་རྒྱ་ཐིག་དེ་མོ་དེ་མེ་རེ་དོ། ད་ཕ་མ་གི་བསླབ་བྱ་རྒྱག་གི་ཡོད་རེད་ཟེར། སྤུ་གུ་དེ་ཚོ་ལ་རི་མཐོན་པོ་སྒང་ལ་མ་འགྲོ། བརྡབ་འགྲོ་གི་རེད། གཉིས་འགྲོ་གི་རེད། གསུམ་འགྲོ་གི་རེད་ཟེར། ད་རི་མཐོན་པོ་སྒང་ལ་བཅད་མ་འགྲོ་བསྡད་བཞག་ན་ཟེར། ཝིའུ་སེམས་སྙིང་རྗེ་མོ་དེ་བཅད་མཐོང་གི་མི་འདུག་ཟེར། དེ་བཞིན་ང་འགྲོ་གི་ཡོད་ལབ་དགོས་རེད་ཟེར་བཤད་དེ། ཞེ་དང་ཞེ་དང་ཟེར། ཧ་སེ་ཧ་སེ། ཡག་པོ་དེ། ད་ང་གཉིས་གཉིས་ཆུ་འཐུང་ཡ་ཡིན། ལམ་ཁ་ཕྱེད་ཀ་སླེབས་སོང་། རྒྱབ་ལོགས་ཀྱི་སྤྲིན་པ་དེ་ཚོ་ཡག་པོ་འདུག། ལ་མཐོན་པོ་དེ་བརྒྱབ་ཚར་ཡིན། ད་དེ་ཐང་བདེ་བོ་འདྲ་ཅིག་སྒང་སླེབས་སོང་། དེ་ནས་ཡང་ད་ཏིས་ཅིག་འགྲོ་དགོས་འདུག། ཨ་ནི་ཕ་གི་ངོ་མ་ས་ཆ་དེ་སླེབས་ན་ཨ་ནི་གཞས་སྙན་པོ་བཏང་ཡ་རེད། གུ་རུ་ཇི་गाना गाने वाला तो हिंदी गाना गाएगा। སྐར་མ་5་ཞིག་འགྲོ་དགོས་འདུག། སྐར་མ་5་འགྲོ་ཡ་ཡིན་ལ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ཡིན་ལ། ये हुनर तुमने सीखा कहाँ से? ཚ་བོ་བཏང་སོང་། ཚ་བོ་བཏང་སོང་། དངོས་གནས་ཚ་བོ་བཏང་སོང་། आवाज़। इशारों इशारों में दिल लेने वाले, बता ये हुनर तुमने सीखा कहाँ से? ཨོ་ཡ། ད་དེ། གུ་རུ་ཇི་ང་གཉིས་ད་རི་སྒང་ལ་ཊོབ་སྒང་ལ་སླེབས་བསྡད་ཡོད། ད་དེ་རིང་གནམ་གཤིས་ཡག་པོ་གཙང་མ་གཙང་རྐྱང་ཀི་ལེར་བྱས། དངོས་གནས་དྲང་གནས་ཀྱི། ཨ་ནི་དཔེ་པར་ཡག་པོ་ཐོན་ད། གནམ་གཤིས་པོ་ད་ཨ་ཤི་ད་རེད། चल कुछ और बोलते आज गुरुजी। अब क्या कहें भाई साहब? मैंने तो आज चोखा लगे कोनी। ང་དགའ་མ་སོང་ལབ་པ་རེད་ད། मैंने तो अच्छा चोकर लगे कोनी भाई ला, ते कई बात करे ला जो, चोकर ला दे ला जो। राजस्थानी གི་ཚོང་པ་ཡེ་དུ་ད། ངས་མ་ཉོ་པ་འདྲ་ལ་དེ་འདྲ་མ་འདྲ། ཡང་ཚོང་སྡུག་ཅག་གས་ཟེར་ད། ཚོང་ཁྱེད་ཚོ་ཁྱེད་ཚོ་བྱས་ཅོ། अरे। चल शुरू हो जा गुरुजी। वो पूछते हैं सर कि जिंदगी क्या है सा। वो पूछते हैं कि जिंदगी क्या है, हमने कहा सुबह काम है, शाम को जाम है। वाह, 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 वाह। मजा आ गया, मजा आ गया, मजा आ गया। अरे। Alright, ད་ང་ཚོ་མར་བབས་འགྲོ་ཡ་ཡིན། ཧའི་ཀིང་ཚ་བོ་ཞིག་འགྲོ་སོང་། ད་ད་རིང་གཟའ་སྤེན་པ་ཡིན་འདུག་ག་ནི་མི་མང་པོ་ཞིག་སླེབས་ཤག་དངོས་གནས་དྲང་གནས་ཀྱི། རེད་དོ། ཡ། སྔོན་མ་གྲྭ་པ་སྐབས་ལ་ར། བུ་མོ་གི་ཅ་པལ་མཐོང་ར། ཧང་ཞུ་བསམ་གི་བ། ད་དེང་སང་ད་ར་ཆོ་ག་ར་མི་འདུག་ཡ། འདི་ད་ནེ་ཅར་ཅི་ནེ་ཅར་ཁྲ་ག་དོ། ནེ་ཅར་རྙོག་དྲ་ཞིག་མི་འདུག་ར་ཡ། དྲང་པོ་ལ་ཡ་ད། བུ་མོ་རྙོག་དྲ་ཞིག་ར་མགོ་ན་ཡི་དེ་ཨ་མ་མ་མ། བྱམས་པོ་བྱས་ནས་མེ་ཏོག་མ་ཁྱེར་ན་ནི་མ་འགྲིག་ར། ཁྱེར་ན་ནི། མེ་ཏོག་དེ་སང་ཉིན་ཕ་གིའི་ཆུ་ང་རང་བླུག་དགོས་འདུག་འདྲ་བོ་ཞུ་དུ་ཡ། དཀའ་ལས་རེད། དཀའ་ལས་རེད། ཨ་ཡ་ཡ། དེ་ནི་དྲང་པོ་བྱེད་ཡ་དེ་གལ་ཆེན་པོ་མ་རེད། དྲང་པོ་དྲང་བཞག་བྱེད་ཡ་དེ་རོ། རེད་ད། ཨ་ནི་དྲང་པོ་བྱས་ན་ཡང་ཐག་རིང་པོ་བར་དུ་འགྲོ་ཐུབ་ཡ་ཅོ་སླེབས་ཐུབ་ཡ་ཅོ་མ་རེད། འདྲ་གྲོགས་མོ་ཡིན་ན་འདྲ། ད་ང་དེང་སང་འོ་དེ་ཊ་རའི་བྱེད་དེ་ཡིན་ན་ཡང་ལྕགས་ལམ་ཤོར་ཚར་བ། མཚམས་མཚམས་ཡང་བྷི་རེག་ཤོར་འགྲོ་ཤོར་འགྲོ་བྱེད་ཡ་ཅོ། बोलो, आप बोलो गुरुजी, क्या बोलते हैं? अभी हम सही सलामत वापस आ चुके हैं। अभी गाड़ी में चाय है, पूड़ी है, आलू है, अंडा है। मगर मेरे को कॉफी चाहिए ना। बना लूंगा, 2मिनट लगेगा। ठीक है ना? अरे, कॉफी शहर है। शहर तो छाओ। Wow, nice, nice, nice. Coffee छाओ सदा, तभी निकलेगा शेरी। रे, रे। तब मेरा जिंदा कहीं को सोया हुआ शेर जाग जाएंगे। मेरे सोया हुआ शेर जागेंगे ना, फिर लोग वाह वाह करेंगे। वाह, वाह। वाह वाह करेंगे। बस, हमें और क्या चाहिए? अरे, चल गुरुजी बोल दो। सोच अच्छी हो तो हर चीज अच्छी लग जाए। सोच अच्छी हो तो हर चीज अच्छी लग जाए। अगर वीडियो पसंद आए तो लाइक ठोका जाए। वाह, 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 वाह। मेरी जुबान के बात आपने बोल दिया। Thank you गुरुजी। मेरे दिल का बात आपने बोल दिया। आप तो मिलेंगे, जरूर मिलेंगे। निंदिया गवाई, सारी सारी रात जागूं, दूं मैं दुहाई, नैना गजरा रे मत वाले यूं न लागे, गोरा कागज का ये मन मेरा, लिख दिया नाम उस पे तेरा। वाह वाह गुरुजी, वाह वाह, क्या बात है यार। अब तो मिलेंगे, जरूर मिलेंगे, अब तो मिलेंगे गुरुजी, मिल जाएगा। འོ་ད་དེ་གུ་རུ་ཇི་ང་གཉིས་ཇ་ཟོས། ཀོ་ཧྥེ་བཏུང་། ཁ་ལག་ལྷག་མ་དེ་ཚོ་ཟ། ད་ལོག་འགྲོ་ཡ་ཡིན། ད་གནམ་གཤིས་གྲང་བ་ཅིག་འདུག་ད་ལོག་འགྲོ། ཨ་ནི་གུ་རུ་ཇི། चलो मेरा सब्सक्राइबर लोगों को थोड़ा समझा दो यार। Like, share, subscribe करना मत भूलिएगा। Thank you, thank you. གུ་རུ་ཇི་གིས་ད་ག་རེ་གསུངས་པ་དེ་རྣམ་པ་ཚོ་ད་ག་རང་གནང་རོགས་བྱེད་ཞུ་ཡ། ཐུགས་རྗེ་ཆེ་གནང་། ཨ་ནི་ཁོང་གི་ཡུ་ཊུབ་ལ་ཡང་ཁྱེད་རྣམ་པ་ངེད་ཀྱི་ལྟད་མོ་ལྟ་མཁན་ཚོ་གིས་སབ་སི་ཀ་རའིབ་བྱས་ན་ཡག་པོ་ཡོད་རེད། ཁོང་གིས་ཆོ་མི་ཆོ་དེ་འདྲ་བྱས་ནས་འཁྲབ་གི་མ་རེད། ཨ་ནི་མཚམས་མཚམས་སྙན་ངག་དང་ཨ་ནི་ཅིག་ལུས་རྩལ་དེ་འདྲས་རྩེད་མོ་རྩེ་ཡ་དེ་འདྲས་དང་ཨ་ནི་སྤྲོ་འཆམ་དང་ད་དེ་འདྲས་ལྟད་མོ་ལྟ་ཡ་ཡོད་རེད། ང་ཁོང་གི་ལྟད་མོ་ཆ་ཚང་ལྟ་གི་ཡོད། ཨ་ནི་རྣམ་པ་ཚོ་གིས་གཟིགས་པ་ཡིན་ན་ངས་ད་ལྟ་འདི་ཡུ་ཊུབ་ཀྱི་བརྙན་ཐུང་ནང་ལོགས་དེ་ལ་ག་རེ་ཟེར་དགོས་རེད། མ་གི་དེ་ལ་ཁོང་གི་མཚན་དང་ཚང་མ་ངས་བླུག་ཡ་ཐབས་ཤེས་བྱེད་དགོས། ད་ལྟ་བར་དུ་བླུག་མ་མྱོང་། ད་ཁོང་ལ་སྐད་ཆ་དྲིས་ཡ་ཡིན། ད་ག་འདྲ་ཞིག་བྱེད་དགོས་ཡ་མེད་དེ་ང་ད་ཤེས་ཀྱི་མེད། དངོས་གནས་དྲང་གནས། འོ་འདི་ཞུ་ཡ་ཡིན། ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི།